བོད་དུ་ཡོད་པའི་སངས་རྒྱས་པའི་ཆོས་འདི་ད་ཕར་ནས་རྒྱ་མི་གུང་ཁྲན་གྱིས་བོད་རྩ་མེད་བཏང་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། ལག་ལེན་ངོ་མའི་ཐོག་ནས་ཅིག་བོད་ཀྱི་ཟབ་རྒྱས་ག་ཚོད་རེད་ཁོ་གི་ཟབ་རྒྱས་ཀྱི་གནད་འགག་རུ་ཆ་ཚང་ཡོད་བསྡད་པ་ཅིག་རྒྱ་ཆེན་པོ་ཡོད་བསྡད་པ་འདི་འཛམ་བུ་གླིང་འདི་སྒང་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་དུ་འགྲོ་བསྡད་ཀྱི་འདུག་ག་ཨ་ནི་ང་རང་ཚོ་དེ་ད་དེ་འདྲའི་གི་ད་ཆོས་ཚུལ་ཉམས་ལེན་བྱེད་མཁན་ང་ཚོ་ཉུང་ཤས་ཤིག་ཡོད་རེད། ཨ་ནི་ད་ཨ་ད་བར་དུ་ང་རང་ཚོའི་བོད་སྐད་སྲོལ་རེ་འདུག་ཟིན་བྱས་བསྡད་པ་རེད། ད་གཞི་ནས་ད་ང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པའི་རིགས་གཅིག་དངོས་གནས་དྲང་གནས་ཀྱི་ད་དོ་སྣང་བྱས་བྱས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་པ། བྱས་ཙང་ང་ད་སངས་རྒྱས་པའི་ཆོས་དེ་བོད་ཀྱི་བསླབ་པ་གསུམ་གྱི་བོད་རྒྱུད་འདུལ་ཐབས་བྱ་དེ་ཚོ་རེད་ད། ཅིག་ཁ་ཡོད་ལག་ཡོད་ཀྱི་གང་ལྟར་སེམས་ལ་ཞི་བདེ་བཟོ་ཡ་དེ་འདྲས་ཀྱི་ཕན་ཐོགས་ཡོང་བསྡད་ཡ་ཅིག་གི་ད་འཛམ་བུ་གླིང་འདི་སྒང་ལ་ཆོས་དད་མེད་མཁན་ཚོས་དེ་འདྲས་ཀྱི་སེམས་ཀྱི་ཞི་བདེ་བཟོ་ཡ་དེ་དམིགས་བསལ་གྱི་དོ་སྣང་དང་དགའ་མོས་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ག་འགྲོ་བསྡད་ཀྱི་འདུག་ག་ཨ་ནི་ང་རའི་ངོས་ནས་ཞོགས་ཀ་ཡར་ལངས་པ་དང་སངས་རྒྱས་ཀྱི་ཆོས་ཀྱི་ཨ་ནི་ཟབ་པ་དང་རྒྱ་ཆེ་བའི་སྐོར་རྟག་པར་རེ་བཞག་དྲན་གསོ་ཞིག་དང་ཨ་ནི་སྨོན་ལམ་རེ་རྒྱབ་བྱས་བྱེད་བསྡད་ཀྱི་ཡོད། ཁོའི་ནུས་པ་རུ་ག་ལ་ག་ལ་ད་ག་ད་ནང་པའི་ཆོས་དེ་ཁྱབ་ཀྱི་ཡོད་བཟོ་ཞིག་འདུག་ག་བྱས་ཙང་ཨ་ནི་ང་རང་ཚང་མ་ལོག་གི་ག་ཚོད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཨ་ནི་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ད་ལོ་ག་རོ་ཡང་སླེབས་ཏེ་ཡོད་རེད་དེ། ཡིན་ནའི་ཡང་ད་ཅིག་འཕྲོད་བསྟེན་དང་དེ་འདྲ་གི་ཐོག་ནས་བལྟས་ཡོང་དུས་ཙང་ནས་ང་ཚེ་རིང་པོ་སྡོད་ཡ་ཅིག་གི་ལོ་130་སོ་གྲངས་ཕལ་ཆེར་སྡོད་ཡག་གི་བཟོ་ཞིག་འདུག་ས། ཨ་ནི་ང་རང་ཚང་མ་རོགས་ཀྱིས་ཧུར་ཐག་པ་དང་ཨ་ད་བར་དུ་བྱས་པ་དང་ད་དུང་ཡིན་ནའི་མུ་མཐུད་ནས་ཧུར་ཐག་བྱེད་ཤོག་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། འཛམ་གླིང་ཞི་བདེ་སེམས་ཀྱི་སྟོན་པ་རྒྱལ་བ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་ནས། སྐྱབས་གནས་ལྷ་ཆེན་རྣམ་པ། སྐྱབས་གནས་དགེ་འདུན་རྣམ་པ། ཕ་ཡུལ་བོད་བཅས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བྱམས་པ་རི་ཙི་གོ་ར་ལབ་ཀྱི་ཡོད། ང་དེ་ཧ་ད་མི་ནི་སོ་ཊ་ས་གནས་ལ་ཨ་ནི་འདུག་བྱས་ནས་བསྡད་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་དང་པོ་དེ་ལ་གལ་སྲིད་ལྷན་རྒྱས་རྣམ་པ་ཚོ་ཡང་ངེད་ཀྱི་ཡུ་ཊུབ་ཐེངས་མ་དང་པོ་ལྟ་མཁན་ཅིག་ཡོད་པ་ཡིན་ན། ང་རང་གི་ཡུ་ཊུབ་ཀྱི་བཟོ་ཡས་ཀྱི་རྒྱུ་བ་རྒྱུ་མཚན་གཙོ་བོ་དེ་ཁྱུག་ཙམ་ཞུས་ན་བསམ་སོང་བ། ཨ་ནི་བཟོ་ཡས་རྒྱུ་བ་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་འདུག་ཟེར་བ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་དམ་བཅའ་གསུམ་པ་བོད་པའི་རིག་གཞུང་དམིགས་བསལ་གྱི་ད་ལོ་གཞོན་པའི་ཕ་མ་རྣམ་པ་རེད་བ། ཨ་ནི་དམིགས་བསལ་གྱི་ད་ཕྱི་ལུང་པ་ལ་ཨ་རི་ལུང་པ་དང་ཡུ་རོབ་དང་ཁེ་ན་ཌ་ལ་བསྡད་མཁན་དེ་ཚོ་ཨ་ནི་བོད་པའི་གི་སྐད་བོད་པའི་གི་རིག་གཞུང་གི་ཐོག་ལ་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་པའི་གི་ཐོག་ལ་ཡུ་ཊུབ་དྲ་རྒྱ་དེ་འདྲས་ཅིག་བཟོ་གི་ཡོད་ཟེར་ནས་ཞུ་ཡས་ཡིན་རེད་བ། ཨ་ནི་ང་རང་གི་ཧ་ད་ཡུ་ཊུབ་ཀྱི་མིང་ཁོ་རང་ལ་ང་སུ་རེད་ཆགས་བསྡད་ཡོད། ང་སུ་རེད་བཟོ་ཡས་རྒྱུ་བ་རྒྱུ་མཚན་གཙོ་བོ་འདི་ད་ང་རང་ཚོ་ཅིག་མཛུབ་གུ་བཙུགས་བྱས་རེད་བ། ཨ་ནི་དྲི་བ་དྲིས་ཡ། ང་སུ་རེད་ལབ་དུས་སྒང་པོ་ང་བོད་པ་ཅིག་རེད་ཟེར་བ། བོད་པ་ཅིག་ཡིན་དུས་སྒང་པོ་ཨ་ནི་ང་ཚོ་བོད་སྐད་རྒྱབ་ཡ་རེད་བ། ཨ་ནི་ང་ཚོ་བོད་པའི་གི་རིག་གཞུང་བོད་པའི་གི་ནང་ཆོས་ལ་དོ་སྣང་བྱེད་ཡ། སློབ་སྦྱོང་སྦྱང་ཡ་ག་ག་ཚོད་གལ་ཆེན་པོ་ཡིན་མེད་ཆགས་བསྡད་ཤག་ཟེར་ནས་ཞུ་ཡས་ཡིན། འདི་སོང་ཙང་ཨ་ནི་ང་རང་གི་ཧ་ད་ང་སུ་རེད་ཀྱི་ལེའུ་བཞི་པ་འདི་འདི་གི་སྔོན་ལ་རི་ཀོར་ཌིང་ལ་འདུག་བྱས་ནས་བཞག་ཡོད་རེད་བ། འོ་འདི་ག་རེ་ཆགས་འདུག་ཟེར་བ་ཡིན་ན། འདིའི་སྔོན་ལ་ལེའུ་བཞི་པ་འདི་ནང་ཆོས་ཛ་དྲག་ལབ་ནས། ནང་ཆོས་ཛ་དྲག་རེད་བ། དབྱིན་སྐད་ནས་ཞུ་བ་ཡིན་ན། Importance of Buddhism རེད་བ། འདི་གི་ལེའུ་བཞི་པ་དེ་འདིའི་སྔོན་ལ་ཡོད། ལྷན་རྒྱས་རྣམ་པ་འདི་གཟིགས་ཡས་ཀྱི་འདོད་པ་ཡོད་པ་ཡིན་ན། གཟིགས་མེད་པ་ཡིན་ན། གཟིགས་རོགས་གནང་ཟེར་ནས་ཞུ་ཡས་ཡིན། དམིགས་བསལ་གྱི་ནང་ཆོས་ལབ་ཡས་དེ་ག་ག་གལ་ཆེན་པོ་ཡིན་མིན་རེད་བ། ཨ་ནི་ང་རང་ཧ་ད་ཟླ་ཉིན་གནམ་གྲུ་ནང་ལོགས་ཨ་ནི་དབྱིན་ཇི་གི་ཡེ་ཤུ་གི་ཆོས་ལུགས་པ་ཅིག་མཉམ་དུ་ཐུག་བྱས། གནམ་གྲུ་ནང་ནས་ང་གཉིས་ཆུ་ཚོད་1་ལྷག་ཅིག་བཀའ་མོལ་གནང་བྱས། ཨ་ནི་འདི་ངེད་ཀྱི་བི་ཌི་ཡོ་ནང་ལོགས་ཧ་ད་འདི་ངེད་ཀྱི་བི་ཌི་ཡོ་ནང་ལོགས་བླུགས་ཡོད། ཨ་ནི་ལྷན་རྒྱས་རྣམ་པ་ཚོ་གཟིགས་ཡས་འདོད་པ་ཡོད་ན་གཟིགས་རོགས་གནང་ཟེར་ཞུ་ཡས་ཡིན། ད་དེ་རིང་གི་བརྗོད་གཞི་འདི་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། གལ་ཆེན་པོ་ནང་ཆེ་ཤོས་ཆགས་བསྡད་ཤག་རེད་བ། ང་སུ་རེད་ཀྱི་ལེའུ་ལྔ་པ་འདི་ཆགས་བསྡད་ཤག་ལེའུ་ལྔ་པ་འདི་ག་རེ་ཡིན་ཞུ་བ་ཡིན་ན། ཁ་སང་ཉེ་ཆར་རང་ཕྱི་ཟླ་12་ཏ་རིག་10་རེད་བ། རྒྱལ་བ་རིན་པོ་ཆེ་གི་ནོ་བེལ་གཟེངས་རྟགས་ཐོབ་པའི་དང་ཨ་ནི་ཕུལ་བའི་གི་ལོ་36་འཁོར་བའི་གི་ཉིན་མོ་ཞིག་ཆགས་བསྡད་ཤག་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་དངོས་གནས་ཕུལ་ཡས་དེ་ཕྱི་ཟླ་12་ཏ་རིག་10་སྤྱི་ལོ་1989་ལོ་དེ་ཆགས་བསྡད་ཡོད་རེད། ལོ་36་ཚར་ཞིག་འགྲོ་ཚར་འདུག་བ། དེའི་མཉམ་དུ་ལ་ད་བོད་རིགས་སྤུན་ཟླ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གི་ནོ་བེལ་གཟེངས་རྟགས་ཀྱི་ཁོང་ལོ་36་འཁོར་བའི་གི་ཚང་མས་ཀྱི་ད་ཅིག་མཛད་སྒོ་དང་དགའ་དགའ་སྤྲོ་སྤྲོ་དང་དེ་འདྲས་ཅིག་གནང་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ད་དེ་རིང་ནོ་བེལ་གཟེངས་རྟགས་ཀྱི་ཐོབ་པའི་རྒྱལ་བ་རིན་པོ་ཆེ་ལ་ཕུལ་བའི་རྒྱུ་བ་རྒྱུ་མཚན་དེ་ག་རེ་ཆགས་ཀྱི་ཡོད་ན་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཕྱི་ཟླ་12་ཏ་རིག་10་སྤྱི་ལོ་1989་ལོ་ལ་ནོ་བེལ་གཟེངས་རྟགས་ཕུལ་བྱས། ང་ཚོ་ཧ་ད་སྐྱབས་བཅོལ་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་མི་ཚེ་དང་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་ཁྱུག་ཅིག་ཞུས་ན་བསམ་སོང་། ཞུ་ཡས་ཡིན་རེད་བ། ཨ་ནི་གལ་ཆེན་པོ་ཞིག་ཆགས་བསྡད་ཤག་ད་དང་པོ་འདི་ལ་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་གཟེངས་རྟགས་ཕུལ་ཡས་ཀྱི་རྒྱུ་བ་རྒྱུ་མཚན་འདི་ག་རེ་རེད་ཞེས་ཞུ་བ་ཡིན་ན། ཁོང་གིས་ད་ཧ་ད་བར་དུ་རྒྱ་མི་གཞུང་གིས་ང་ཚོ་བོད་ལུང་པ་འཕྲོག་བྱས། ཨ་ནི་བོད་རིགས་སྤུན་ཟླ་ས་ཡ་མང་པོ་ད་དམར་གསོད་བཏང་བ་རེད། ཡིན་ནའི་ཡང་རྒྱལ་བ་རིན་པོ་ཆེ་གིས་ཧ་ད་བར་དུ་རྒྱ་མི་གཞུང་ལ་ཨ་ནི་ཅིག་གི་ཁ་བཏང་ཡ་དང་ཅིག་དེ་འདྲ་ཁྱོན་ནས་གནང་མེད་པ་དང་། གཙོ་བོ་དེ་ད་ཅིག་ཞི་བདེ་གི་ཐོག་ནས་ཨ་ནི་རྒྱ་མི་གཞུང་ལ་ང་ཚོ་གིས་དེ་འདྲའི་ཅིག་ད་རྒྱལ་བ་རིན་པོ་ཆེ་གིས་འགོ་ཁྲིད་ནས་ཕེབས་པ་རེད་རོ། གཙོ་བོ་དེ་ནང་ཆོས་ཀྱི་ཐོག་ནས་རོ། བྱང་ཆུབ་སེམས་དང་སྙིང་རྗེ་དང་ཨ་ནི་ཅིག་སེམས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ད་དེ་འདྲའི་ཅིག་ཁོང་གིས་ད་ལམ་སྟོན་སྟོན་བྱས་ཨ་ནི་ཁོང་ལ་ནོ་བེལ་གཟེངས་རྟགས་དེ་ཕུལ་གནང་ཤག་ཟེར་ཞུ་ཡས་ཡིན། འདི་དང་ཆབས་ཅིག་ཨ་ནི་ཁོ་རང་གིས་ད་ནེ་རུ། ད་ནེ་རུ་མ་རེད། དགོངས་དག་ད་གྷན་དྷི་རེད་བ། རྒྱ་གར་གྱི་སྔོན་མ་དཔོན་པོ་གྷན་དྷི་གི་ལམ་སྟོན་དང་ཨ་ནི་གྷན་དྷི་གི་ད་ཅིག་ལམ་སྟོན་སྟོན་སྟངས་ནང་བཞིན་གྱི་ཅིག་ཞི་བའི་གི་ལམ་ལ་ཐོག་ནས་ཨ་ནི་ལོ་མང་པོ་ཅིག་སྐུ་ལས་བསྐྱོན་བྱས་འཛམ་གླིང་ག་བ་ག་ས་ལ་ཕེབས་བྱས། ཨ་ནི་དེ་འདྲའི་ཅིག་འདི་དང་མཉམ་དུ་ལ་ཆབས་ཅིག་ཨ་ནི་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྟེན་འབྱུང་དང་ཨ་ནི་བྱང་ཆུབ་སེམས་དང་བདེ་སྐྱིད་དང་སྒྲུབ་སྟངས་ཀྱི་བདེ་སྐྱིད་སྒྲུབ་སྟངས་ཀྱི་ལམ་དང་ཨ་ནི་མི་ཚེ་ལ་རེ་བ་མི་ས་ཡ་མང་པོ་ལ་གནང་ཡོད་རེད། འདི་སོང་ཙང་ཨ་ནི་འདི་གི་རྒྱུ་དང་རྐྱེན་བརྟེན་ལས་ཨ་ནི་ཁོང་ལ་ནོ་བེལ་གཟེངས་རྟགས་དེ་ཕུལ་བ་རེད་ཤག་རོ། ད་ནོ་བེལ་གཟེངས་རྟགས་ཕུལ་ཚར་བའི་རྗེས་ལ་ཨ་ནི་འཛམ་གླིང་ནང་ལ་ད་མི་མང་པོ་གིས་དོ་སྣང་བྱུང་བྱས། འགོ་ཁྲིད་མང་པོ་ཅིག་དོ་སྣང་བྱུང་བྱས། ཨ་ནི་གང་ཡིན་ཟེར་ན་ནོ་བེལ་གཟེངས་རྟགས་ཕུལ་ཚར་བའི་རྗེས་ལ་ད་འཛམ་གླིང་ནང་ལ་ད་ག་ལབ་དགོས་རེད། ཁྱབ་བསྒྲགས་རོ། ཅིག་གསར་འགྱུར་དང་ག་རེ་ཡིན་ན་ཡང་ནིའུ་སི་པེ་པར་ཊི་ཝི་ག་བ་ཡིན་ན་ནང་ལོགས་ལ་ད་དེ་འདྲས་ཅིག་ཁྱབ་བསྒྲགས་དེ་འདྲས་ཅིག་གསར་འགྱུར་དེ་ཁྱབ་འགྲོ་གི་རེད་རོ། ནིའུ་སི་དེ་ཁྱབ་དུས་སྐབས་པོ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་སྡིངས་ཆ་ཡག་པོ་ཞེ་པོ་ཅིག་རག་པ་ཡོད་རེད། སྡིངས་ཆ་དེ་ག་རེ་ཟེར་བ་ཡིན་ན་ད་བོད་ནང་ལོགས་ལ་གནས་སྟངས་ག་འདྲས་ཡོད་མེད། རྒྱ་མི་གཞུང་གིས་བོད་པའི་ལུང་པ་འཕྲོག་བྱས་གནས་སྟངས་ག་རེ་ག་རེ་ཆགས་ཡོད་མེད་རེད་བ། དེ་འདྲས་བྱས་རེད་བ། འདི་དང་ཆབས་ཅིག་བོད་རིགས་སྤུན་ཟླ་ང་ཚོ་ཕ་མ་1000་ལ་ཨ་རི་ལུང་པ་སླེབས་ཀྱི་བི་ཟ་ཅིག་རག་ཡོད་རེད་རེད་བ། ཨ་ནི་བི་ཟ་རག་སྤྲད་ཡས་ཀྱི་རྒྱུ་བ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་གི་བོད་པའི་གི་དབུ་ཁྲིད་རེད་བ། རྒྱལ་བ་རིན་པོ་ཆེ་ལ་ནོ་བེལ་གཟེངས་རྟགས་ཕུལ་བྱས་ད་བོད་པའི་གི་མིང་འདི་ད་ཡག་པོ་ཆགས་འགྲོ་གི་ཡོད་རེད་བ། ཆགས་པ་རེད་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་ནས་རེད་ད་རེད་བ། ལོ་མང་པོ་ཅིག་སྐུ་ལས་བསྐྱོན་བྱས་འཛམ་གླིང་ག་བ་ག་ས་ལ་ཕེབས་བྱས་ཨ་ནི་ དམིགས་བསལ་གྱི་སྔར་དུ་ཞུས་པ་ནང་བཞིན་རེད་ཅེས། མི་མང་པོ་ཅིག་ལ་ཨ་ནི་མི་ཚེ་གི་ད་ཅིག་བདེ་སྐྱིད་སྒྲུབ་སྟངས་དང་མི་ཚེ་གི་ད་ཅིག་རེ་བ་གསར་བ་ཅིག་གནང་བྱས་རེད་བ། ཨ་ནི་བཀའ་སློབ་ནང་ལོགས་ལ་ད་ཅིག་ནང་ཆོས་ཀྱི་བརྒྱུད་ནས་རེད་བ། ཨ་ནི་ཅིག་ནང་ཆོས་གཙོ་བོ་འདི་ད་ཅིག་དད་པ་གི་ཐོག་ནས་དང་རྨོངས་དད་ཀྱི་ཐོག་ནས་གཅིག་པུ་ཅིག་མེད་པ་བྱས་རེད་བ། གཙོ་བོ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་རྟེན་འབྱུང་ལ་བརྟེན་ནས་རེད་བ། ཨ་ནི་ག་འདི་ར་ཅིག་བདེ་སྐྱིད་སྒྲུབ་དགོས་རེད་བས། དེ་འདྲའི་ཅིག་བཀའ་སློབ་མང་པོ་ཅིག་གནང་བྱས། ཨ་ནི་མི་མང་པོ་ལ་འཛམ་གླིང་མི་ས་ཡ་མང་པོ་ལ་བདེ་སྐྱིད་ཁོང་གིས་གནང་ཡོད་རེད་རེད་བ། མི་ཚེ་རེ་བ་གསར་བ་ཅིག་གནང་ཡོད་རེད། འདི་ནས་ཨ་ནི་ང་ཚོ་ནོ་བེལ་གཟེངས་རྟགས་ཕུལ་བྱས། ཨ་ནི་ང་ཚོ་བོད་པའི་གི་མིང་འདི་ཡག་པོ་ཆགས་བྱས། ད་ང་ཚོ་གི་བོད་པའི་གི་འགོ་ཁྲིད་བོད་པའི་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཨོ་ད་དངོས་གནས་གི་བོད་པ་ལབ་ཡ་དེ་དངོས་གནས་ཀྱི་ད་ཅིག་ཞི་བདེ་རེད་བ། Non-violent ལབ་པ་རེད་བ། ཞི་བའི་གི་ལམ་གྱི་ཐོག་ནས་དེ་འདྲའི་ཅིག་མི་ཅིག་རེད་ཤག་དངོས་གནས་གསུམ་རྒྱ་མི་གཞུང་གི་བརྙས་བཅོས་དེ་འདྲ་མང་པོ་བཤད་པ་ཡིན་ན་ཡང་རེད། མི་ས་ཡ་མང་པོ་དམར་གསོད་བཏང་བ་ཡིན་ན་ཡང་རེད། ཧ་འདོད་ཁོང་གིས་ད་ཞི་བའི་གི་ལམ་ལ་དེ་འདྲའི་ཅིག་ལམ་སྟོན་ཅིག་སྟོན་ཤག་ལབ་འདུག་ག་མི་ཚང་མ་ད་ཅིག་བོད་པ་གི་མིང་འདི་ད་ཅིག་མཐོང་ཆེན་པོ་དང་ཨ་ནི་ཅིག་གཟི་བརྗིད་ལྡན་པའི་གི་དེ་འདྲའི་ཅིག་ཁོང་གིས་སྡིངས་ཆ་ཅིག་གནང་ཡོད་རེད། འདི་གི་རྗེས་ལ་ད་བོད་པ་ཕ་མ་1000་ཨ་རི་ལུང་པ་བི་ཟ་རག་ཡ་གི་གོ་སྐབས་ཅིག་གནང་ཡོད་རེད། སྤྱིར་བཏང་གི་རྒྱལ་བ་རིན་པོ་ཆེས་བཀའ་སློབ་ནང་གསུངས་ཡོད་རེད། ཧ་ད་ཤི་ཀ་གོ་གི་ཨ་རི་ལུང་པ་ནང་ལོགས་ལ་ཤི་ཀ་གོ་གི་འགོ་ཁྲིད་ཅིག་ཡོད་རེད་བ། ཧ་ད་རྒྱལ་ས་ག་བ་རེ་ཅིག་ལ་བོད་པ་མང་པོ་ཅིག་ཕ་གི་ལ་ཨ་ནི་ཁྲིད་གནང་དགོས་འདུག་ཟེར་ནས་འགོ་ཁྲིད་ཀྱིས་དེ་འདྲ་ཅིག་ཞུས་འདུག་བ། རྒྱུ་མཚན་དེ་བོད་པ་མི་དེ་ཚོ་ང་ཚོའི་ལུང་པར་སླེབས་པ་ན་ང་ཚོའི་ལུང་པ་མི་དེ་ཚོ་ཡར་རྒྱས་འགྲོ་ས་རེད། ང་ཚོའི་ལུང་པ་མི་དེ་ཚོ་གི་དབྱིན་ཇི་དེ་ཚོ་བསམ་བློ་བཏང་ན་འགྱུར་བ་འགྲོ་ས་རེད་ཟེར་བ། མི་དེ་ཚོ་ལ་ཅིག་ཞི་བདེ་ཡོང་ཡས་དང་ཨ་ནི་ཅིག་བྱང་ཆུབ་སེམས་སྐྱེ་ཡས་ཀྱི་ནུས་པ་ཆེན་པོ་ཞེ་པོ་ཅིག་འདུག་ཟེར་བ། འདི་འདྲའི་ཆ་དེ་ཤག་ད་ང་ཚོ་ཕ་མ་1000་ཨ་རི་ལུང་པ་ལ་སླེབས་ཚར་བའི་རྗེས་ལ་ད་ང་ཚོ་ལོ་གཞོན་པ་ང་རང་འདྲ་བོ་ཡིན་པ་ཡིན་ན་ང་རང་ཕ་མ་དེ་ལ་ད་1000་ནང་སླེབས་མཁན་ཆགས་བསྡད་ཡོད། དེ་གི་རྗེས་ལ་ང་རང་ད་དེ་ཨ་རི་ལུང་པ་སླེབས་གོ་སྐབས་ཅིག་བྱུང་ཡོད་རེད་རོ། ད་ཨ་རི་ལུང་པ་ལ་སླེབས་ཡས་ཀྱི་རྒྱུ་མཚན་འདི་ཧ་ད་སྔར་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན། ཐུགས་རྗེ་བཀའ་དྲིན་འདི་ད་ཅིག་ཁོང་གི་སྐུ་ལས་མང་པོ་བསྐྱོན་བྱས་ཨ་ནི་ང་ཚོ་བོད་པ་དེ་འདྲས་ཅིག་སླེབས་ཡས་ཀྱི་གོ་སྐབས་བྱུང་ཡོད་རེད་ཟེར་ནས་ཞུ་ཡས་ཡིན་རོ། དེ་སོང་ཙང་ད་ཨ་རི་ལུང་པ་ལ་ང་ཚོ་རང་དབང་ལུང་པ་ལ་ད་བོད་པ་མང་པོ་ཅིག་སློབ་སྦྱོང་བྱེད་ཡས་གོ་སྐབས་རག་ཡོད་རེད། ལས་ཀ་བྱེད་ཡས་གོ་སྐབས་རག་གི་ཡོད་རེད་རོ། ལས་ཀ་བྱེད་སློབ་སྦྱོང་བྱེད་དུས་སྒང་པ་ཨ་ནི་པེ་ཤག་ཅིག་རག་གི་ཡོད་རེད། དངུལ་འདི་རག་བྱས་ད་ང་ཚོ་ཁང་པ་ནང་ལོགས་བསྡད་ཡས་ཡོད་རེད། ཁང་པ་ནང་ལོགས་ཕྱི་ལོགས་གནམ་གཤིས་གྲང་མོ་ཡོད་ན་ཚ་གློག་བཏང་ཡ་ཡོད་རེད་རོ། གནམ་གཤིས་ཚ་བོ་ཡོད་ན་གྲང་གློག་བཏང་ཡ་ཡོད་རེད། དགོངས་དག་གནམ་གཤིས་གྲང་མོ་ཡོད་ན་ཨ་ནི་ཚ་གློག་བཏང་ཡ་ཡོད་རེད་བ། དེ་ནས་ང་ཚོ་ལུས་ལ་དུག་ལོག་གྱོན་ཡ་ཡོད་བ། ཁ་ལག་ཟ་ཡ་ཡོད་བ། དེ་འདྲས་ཅིག་ང་ཚོ་རང་དབང་ལུང་པ་གོ་སྐབས་ཅིག་དེ་འདྲས་ཅིག་བསྐྲུན་བསྡད་ཡོད་རེད་བ། ད་དེ་གལ་ཆེན་པོ་ག་ཅིག་ནས་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། དཔེར་ན་ཆ་བཞག་ན་ཧ་ད་མེག་སི་ཀོ་རེད་བ། ཧ་ད་མེག་སི་ཀོ་དང་ཧ་ད་ཨལ་སལ་ཝ་དོར་དང་ཨ་ནི་ཨེ་ཀོ་དོ་རི་ཡན་དང་ཁོ་རང་ཚོ་ལུང་པ་ཅིག་ཡག་པོ་ཅིག་གཟིགས་གནང་བ་ཡིན་ན། ངེད་ཀྱིས་ཧ་ད་ནིའུ་སི་དང་ཡུ་ཊུབ་ནང་ལ་མང་པོ་ལྟ་ཡིན་པ། ཁོ་རང་ཚོ་གལ་སྲིད་ཨ་རི་ལུང་པ་ལ་སླེབས་ཡས་ལ་ཁོང་ཚོ་གིས་ག་རེ་གནང་གི་འདུག་ཞུས་པ་ཡིན་ན། ཤིང་ནགས་ནང་ལོགས་ལ་གོམ་པ་བཙུགས་བྱས་ཟླ་བ་མང་པོ་འགྲོ་གི་འདུག་ད། འདི་གཅིག་པུ་ཅིག་མ་རེད། ངས་ཌོ་ཀུ་མེན་ཊ་རི་ལྟ་ཡིན་རོ། ཨ་ནི་ཤིང་ནགས་ནང་ལོགས་ལ་སེམས་ཅན་གྱིས་ཟ་བྱས། ཨ་ནི་ཤིང་ནགས་ནང་ལོགས་ལ་ཀར་ཊེལ་ལབ་ཀྱི་འདུག་བ། ཀར་ཊེལ་ལབ་པ་ཡིན་ན་ད་ཅིག་ཌྲག་སི་བཙོང་མཁན་དེ་འདྲས་ཀྱི་མི་དེ་ཚོ་འཇུས་བྱས། ཨ་ནི་དམར་གསོད་བཏང་བྱས། དེ་འདྲས་ཀྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཁོང་ཚོ་ལ་སྤྲད་ཀྱི་འདུག་རོ། དེ་འདྲས་ཀྱི་ད་ཟླ་བ་མང་པོ་ཁོང་ཚོ་འགྲོ་བྱས། ཨ་ནི་ཁོང་ཚོ་གི་པེ་ཤག་མང་པོ་ཅིག་མི་ཁྲིད་མཁན་དེ་ཚོ་ལ་དེ་འདྲས་ཅིག་ཕུལ་གནང་གི་འདུག་བ། འདི་ནང་བཞིན་གྱི་ད་ཨེ་ཧྥི་རི་ཀ་ལུང་པ་ཅིག་གཟིགས་གནང་བ་ཡིན་ན། ཁོ་རང་ཚོ་འགྲོ་བ་ཡིན་པ་ཡིན་ན། རྒྱ་མཚོ་རེད་བ། གྲུ་གཟིངས་ནང་ལོགས་ལ་ད་རྒྱ་མཚོ་དངོས་གནས་གསུམ་ཨོ་ཤན་རེད་བ། ཆུ་དེ་འདྲས་ཆེན་པོ་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ད་ཅིག་ཟླ་བ་མང་པོ་དེ་འདྲས་ཅིག་ནང་ལོགས་འགྲོ་བྱས། གྲུ་གཟིངས་ཆུའི་ནང་ལོགས་ལ་ཨ་ནི་གྲུ་གཟིངས་མར་ལྡིང་བའི་གི་གནས་སྟངས་དང་། ད་གྲུ་གཟིངས་ནང་ལོགས་ད་རྒྱ་མཚོ་ནང་ལོགས་ད་ཉ་ཤག་ཆེན་པོ་དང་ཝེལ་དང་ད་འདྲ་མི་འདྲ་ཡོད་རེད་བ། སེམས་ཅན་དེ་ཚོ་གིས་ཟ་བའི་གི་གནས་སྟངས་དང་དེ་འདྲས་མང་པོ་ཞེ་པོ་ཅིག་དཀའ་ངལ་སྤྲད་ཤག་རེད་བ། གང་ཡིན་ཟེར་བ་ན་ཁོང་ཚོ་ད་དེ་ཨ་རི་ལུང་པ་ལ་སླེབས་ཡས་ཀྱི་རང་དབང་ལུང་པ་ལ་སླེབས་ཡས་ཀྱི་ད་ཅིག་ཁོ་རང་ཚོ་གི་རེ་བ་དེ་འདྲས་ཅིག་ཡོད་རེད་བ། གཉིས་པ་དེ་ལ་ཨ་ནི་སྔར་དུ་ཞུས་པ་ནང་བཞིན་རེད། ད་མེག་སི་ཀོ་འདྲ་བོ་ཅིག་ཡིན་པ་ཡིན་ན། མེག་སི་ཀོ་དང་ཨེལ་སལ་ཝ་དོར་དང་ད་ཨེ་ཀོ་དོར་ཡན་དང་ཁོ་རང་ཚོ་ཕྱོགས་ལ་ཡིན་པ་ཡིན་ན་ཧ་ད་ལུང་པ་ནང་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད་ད་རེད་བ། འགོ་ཁྲིད་མང་པོ་ཅིག་ག་ལབ་ད་ཀོ་རབ་ཤན་ལབ་རེད་བ། འགོ་ཁྲིད་མང་པོ་ཅིག་པེ་ཤག་ཟ་བྱས། ཨ་ནི་མི་སྐྱོ་བོ་དེ་ཚོ་ལ་པེ་ཤག་སྤྲད་མ་རག་གཞུང་འདི་དཔོན་པོ་ཚང་མ་པེ་ཤག་ཟ་བྱས། ཁོང་ཚོ་གནས་སྟངས་དེ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ད་ཨེ་ཧྥི་རི་ཀ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་གནས་སྟངས་གཅིག་པ་གཅིག་རྐྱང་རེད་རེད་བ། ལུང་པ་དེ་དཔེ་ཕྱུག་པོ་རེད་འདུག་སྤྱིར་བཏང་གི་འདི་ནང་ལོགས་ལ་ཅིག་རི་ནང་ལོགས་ལ་གསེར་གྱི་ད་ཅིག་མང་པོ་ཅིག་ཡོད་པ་ད་དེ་འདྲའི་གནས་སྟངས་ཆེ་རེད་བ། ཨ་ནི་ཡིན་ན་ཡང་འགོ་ཁྲིད་དེ་ཚོ་གི་ད་རི་ནང་ལོགས་ལ་གསེར་ད་ག་རེ་ཡིན་ན་ལི་ཐི་ཡམ་བེ་ཊི་རི་ད་ག་རེ་ཡིན་ན་ཡང་དེ་ཚོ་ཚང་མ་འགོ་ཁྲིད་དེ་ཚོ་གི་ཕྱི་ལོགས་ལ་ཚོང་རྒྱག་ཅིག་ཡང་ཁོ་རང་ཚོའི་པེ་ཤ་ཚང་མ་ཟ་གི་འདུག་ཨ་ནི་མི་དེ་ཚོ་ཅིག་མི་སྐྱོ་བ་དེ་ཚོ་དཀའ་ངལ་མང་པོ་སྤྲད་བྱས་ཨ་ནི་མི་སྐྱོ་བ་ད་གཞུང་མཉམ་དུ་དམག་རྒྱག་ཡ་ལ་སོགས་པ་ད་དེ་འདྲའི་གི་ཛ་དྲག་པོ་ཞེ་པོ་ཅིག་ཆགས་བྱས། ཨ་ནི་འདི་དང་མཉམ་དུ་ལ་ད་ད་ཕྱིས་སུ་ད་ཁ་ཆེ་ལུང་པ་རེད་བ། ད་ཨི་སི་རེལ་དང་ཨ་ནི་ཨི་རག་དང་ཡང་དེ་ཚོ་ཡིན་ན་ཡང་ཁོ་རང་ཚོའི་ནམ་རྒྱུན་ནང་ལོགས་ལ་གཞུང་དང་རྙོག་དྲ་མང་པོ་ཞེ་པོ་འདུག་ཁོང་ཚོ་འཆམ་གྱི་མི་འདུག་འགོ་ཁྲིད་དེ་ཚོ་མ་འཆམ་བྱས་རེད་བ། ད་དེ་འདྲའི་བྱས་ད་ད་ལྟ་རྡོག་རྡོག་ཞུ་བ་ཡིན་ན་ད་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་དེ་འདྲའི་དཀའ་ངལ་ཡོད་མ་རེད་ད་རེད་བ། དངོས་གནས་སོང་ཅིག་ང་ཚོ་བི་ཟ་འདྲ་བོ་ཅིག་ད་ཕ་མ་གཅིག་སྟོང་བི་ཟ་རག་ཅིག་གནམ་གྲུ་ནང་ལྷོད་ལྷོད་བྱས་ནས་སླེབས་བྱས་རེད་བ། ཨ་ནི་དེའི་ནང་ལོགས་སླེབས་བྱས་དེ་སླེབས་པ་དང་ཨ་ནི་ང་ཚོ་ཨིན་ཇི་མི་དེ་ཚོ་ཡིན་ནའི་ང་ཚོ་བསྡད་ས་སྤྲད་ཡོད་རེད་རེད་བ། ང་རང་ཚོ་ལ་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་གནང་ཡོད་རེད། འདི་ག་ཅི་ནས་རེད་རེད་བ། དཔེར་ན་ཆ་སྔར་དུ་ཞུ་བ་ནང་བཞིན་རེད། ང་ཚོ་རྒྱ་མཚོ་ནང་ལོགས་ལ་ཟླ་བ་མང་པོ་གྲུ་གཟིངས་ནང་ལོགས་འགྲོ་བྱས། ཅིག་གྲུ་གཟིངས་ཆེན་པོ་དེ་འདྲ་མ་རེད་ད། ཆུང་ཆུང་དེ་འདྲ་རེད། ཁ་ལག་ཡང་མེད་སྐྱོ་དངོས་གནས་སོང་ད། གྲུ་གཟིངས་ནང་ལོགས་ལ་ཨ་ནི་ཆུ་ལོགས་ལ་ད་ཡང་གྲུ་གཟིངས་ནང་ལོགས་ལ་ཨ་ནི་ཆུ་གི་ཉ་དང་གྲུ་གཟིངས་ལྡིང་བའི་གི་གནས་སྟངས་དང་དེ་འདྲའི་གི་ད་སེམས་ཁྲལ་མང་པོ་ཞེ་པོ་ཅིག་ཡོད་རེད་བ། འདི་ནང་བཞིན་གི་ད་ཤིང་ནགས་ནང་ལོགས་སྔར་དུ་ཞུ་བ་ནང་བཞིན་རེད། ཡང་ད་མེག་སི་ཀོ་དང་ཨེལ་སཱལ་ཝ་དོ་རིན་དང་ཨེ་ཀོ་དོ་རིན་དང་ཁོང་ཚོ་འདྲ་ཡིན་པོ་ཊོ་རི་ཀན་འདྲ་ཡིན་པ་ཡིན་ན་ཤིང་ནགས་ནང་ལོགས་ལ་ཟླ་བ་མང་པོ་ནང་ལོགས་འགྲོ་བྱས་སེམས་ཅན་གྱིས་ཟ་བའི་གི་དངངས་སྐྲག་དེ་འདྲ་ཡོད་རེད་བ། ད་དེ་ཚོ་ཚང་མ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་འདྲ་བོད་པ་ཡི་ལབ་དུས་གོང་བུ་དེ་ཚོ་དཀའ་ངལ་ཡོད་མ་རེད་རེད་བ། དཀའ་ངལ་མེད་པའི་རྒྱུ་མཚན་ག་རེ་ཞུ་བ་ན་སྔར་དུ་ཞུ་བ་ནང་བཞིན་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད་བ། ཐུགས་རྗེ་བཀའ་དྲིན་ལབ་པ་ཡིན་ན་ཅིག་དད་པ་གཅིག་པུ་ཞིག་ཐོག་ནས་མ་རེད་ད། ཁོང་གིས་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོད་རེད་རེད་བ། ཉིན་དང་མཚན་མེད་པའི་གི་ལུང་པ་ག་བ་ག་ས་ལ་གནམ་གྲུ་ནང་ལོགས་ཕེབས་ཡོད་རེད། ཨ་ནི་ཕེབས་རྗེས་སྔར་དུ་ཞུ་བ་ནང་བཞིན་རེད། ཁོང་གིས་བཀའ་སློབ་མང་པོ་ཞེ་པོ་ཅིག་གནང་ཡོད་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་གསུངས་ཡོད་རེད། ད་ཅིག་མི་ཚེ་གི་ད་ཅིག་འགྲོ་སྟངས་དང་མི་ཚེ་གི་བདེ་སྐྱིད་ལབ་ཡ་དེ་ད་ག་འདྲ་ར་ཅིག་སྒྲུབ་དགོས་རེད། འོ་འདི་གི་ད་ལམ་སྟོན་སྟོན་བྱས་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ནི་ནོ་བེལ་གཟེངས་རྟགས་ཕུལ་བྱས་ཨ་ནི་ང་ཚོ་བོད་པ་མིང་འདི་འགོ་ཁྲིད་འདི་ང་རང་ཚོ་ཡི་འགོ་ཁྲིད་དབུ་ཁྲིད་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་བྱས་ཨ་ནི་ང་ཚོ་དེ་བོད་རིགས་སྤུན་ཟླ་ལྷོད་ལྷོད་བྱས་ནས་དེ་སླེབས་གོ་སྐབས་རག་ཡོད་རེད་བ། ད་གནམ་གྲུ་ནང་ལ་སླེབས་རྒྱ་གར་ནས་བོད་རིགས་སྤུན་ཟླ་ཕེབས་ཡོད་ཚོ་གསུང་གི་ཡོད་ད་ལབ་ཀྱི་ཡོད་ད་རེད་བ། འདི་སོང་ཙང་ད་ང་ཚོ་ནོ་བེལ་གཟེངས་རྟགས་འདི་གལ་ཆེན་པོ་ནས་ཆེ་ཤོས་ཆགས་བསྡད་ཤག་འདི་དང་མཉམ་དུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཁ་སང་ཉེ་ཆར་རང་བཀའ་སློབ་ཕེབས་འདུག་རེད་བ། འདི་ངའི་བཀའ་སློབ་འདི་བི་ཌི་ཡོ་འདི་གི་སྔོན་ལ་ངེད་ཀྱི་ཧ་ད་བླུགས་མེད་ད་ངེད་ཀྱི་བླུགས་དགོས་རེད་བ། བཀའ་སློབ་ནང་ལ་ཁོང་གིས་སྐར་མ་4་5་ཅིག་བཀའ་སློབ་གསུངས་ཤག་རྒྱལ་བ་རིན་པོ་ཆེ་གིས་རེད་བ། བཀའ་སློབ་ནང་ག་རེ་གསུངས་འདུག་ཞུ་བ་ཡིན་ན་བཀའ་སློབ་ཀྱི་མཐའ་མ་དེ་ལ། ད་ཧ་ད་བར་དུ་སྐུ་ལས་བསྐྱོན་ཡོད་རེད་ཟེར་བ། ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་སྔོན་མ་ཕ་མ་གཅིག་རྒྱ་གར་ནས་ད་དང་པོ་སྐྱབས་བཅོལ་ལུང་པ་བོད་ནས་དེ་འདྲ་ཞིག་སླེབས་དུས་གོང་བུ་དཀའ་ངལ་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད་རེད་བ། ད་ཧ་ད་བར་དུ་དཀའ་ལས་རྒྱབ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 ་རེད་བ། ང་རང་ཚོ་ཕ་མ་ཡིན་ན་ཡང་དཀའ་ལས་རྒྱག་ཡོད་རེད་རེད་བ། དཀའ་ལས་རྒྱག་ཡ་གཙོ་བོ་འདི་ང་ཚོ་བོད་ནས་རྒྱ་གར་ལ་སླེབས་རྒྱུ་རྒྱུ་མཚན་གཙོ་བོ་འདི་ང་ཚོ་གི་བོད་པའི་གི་རིག་གཞུང་རེད་བ། རིག་གཞུང་ནང་ལ་གལ་ཆེན་པོ་ནས་ཆེ་ཤོས་འདི་བོད་པའི་གི་སྐད་བོད་སྐད་བྱས་རེད་བ། གཉིས་པ་གི་བོད་པའི་གི་ཆོས་དེ་ཆགས་བསྡད་ཡོད་རེད། ང་ཚོ་གི་ནང་ཆོས་ཆགས་བསྡད་ཡོད་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་སྲུང་སྐྱོབ་བྱེད་དགོས་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་སློབ་གསུང་གི་ཡོད་རེད། ཁ་སང་ཉེ་ཆར་རང་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཡིན་ན་ཡང་ཧ་འདའི་སྐུ་ལུས་ཁ་ཚ་རང་བཀའ་སློབ་ག་རེ་གསུངས་བཞག་ཞུ་བ་ཡིན་ན། ད་ལྟ་ངེད་ཀྱི་བི་ཌི་ཡོ་འདི་གི་སྔོན་ལ་ཨ་འདྲ་བཞག་ཡོད་རེད་བ། བཞག་ཡ་ཡིན་རེད་བ། བཀའ་སློབ་ཀྱི་མཐའ་མ་དེ་ལ་གང་གསུངས་བཞག་ལབ་པ་ཡིན་ན་ཧ་ད་བར་དུ་ང་ཚོ་གི་སྐུ་ལས་བསྐྱོན་ཡོད་རེད་ཟེར་བ། ཧ་འདོད་ཡིན་ན་ཡང་སྐུ་ལས་བསྐྱོན་དགོས་རེད་ཟེར་བ། ད་འདི་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ད་དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཚར་རེད། ད་དུང་ཡིན་ན་ཡང་སྐུ་ལས་སྐྱོན་གྱི་ཡོད་རེད་བ། ཁོང་གིས་སྐུ་ལས་སྐྱོན་རྒྱུ་རྒྱུ་མཚན་ག་རེ། ད་དངོས་གནས་བྱས་ན་ལྷོད་ལྷོད་བྱས་ནས་བཞུགས་ན་འགྲིག་གི་ཡོད་རེད་བ། ཁོང་རྒས་ཡོལ་ཞུས་བྱས་ལྷོད་ལྷོད་བྱས་འདི་ན་བཞུགས་ཀྱི་ན་འགྲིག་གི་ཡོད་རེད། མ་བཞུགས་རྒྱུ་རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཞིག་སྤྲད་བསྡད་ཡོད་རེད་རེད་བ། ལོ་དྲུག་བདུན་སྔོན་ལ་བོད་ནང་ལོགས་ལ་ད་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་བ་རེད་རེད་བ། བོད་པའི་ཕྲུ་གུ་ས་ཡ་མང་པོ་ཕ་མའི་གི་ལག་པ་ནས་འཕྲོག་བྱས་ལོ་3་ནས་ཕྱེད་བར་དུ་རེད་བ། ཨ་ནི་ལོ་བོད་པའི་ཕྲུ་གུ་སློབ་གྲྭ་ཚོ་རྒྱ་མིའི་གཞུང་གི་སློབ་གྲྭ་ནང་ལ་བླུགས་བྱས། ད་རྒྱ་མིའི་གཞུང་གི་སློབ་གྲྭ་ནང་བླུགས་དུས་གོང་བུ་བོད་སྐད་རྒྱབ་ཡ་ཡོད་མ་རེད། བོད་ཡིག་སྦྱང་ཡ་ཡོད་མ་རེད། ཚང་མ་རྒྱ་མིའི་གི་སྐད་དང་རྒྱ་མིའི་གི་ཡི་གེ་ཐོག་ནས་སྦྱང་བཅུག་ཡོད་རེད། རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན་ང་རང་ཚོ་ངོ་བོ་ང་ཚོ་གི་བོད་པའི་གི་སྐད་བོད་པའི་གི་རིག་གཞུང་བོད་པའི་གི་ཡི་གེ་དེ་རྦད་རྩ་མེད་བཏང་ཡ་གི་རྒྱ་མི་གཞུང་གི་ལམ་ཁ་དེ་འདྲ་ཅིག་ལམ་སྟོན་ཞིག་སྟོན་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འདི་སོང་ཙང་ཨ་ནི་འདི་དང་ཆབས་ཅིག་ད་རྒྱ་གར་ནང་ལོགས་ལ་ད་བོད་རིགས་སྤུན་ཟླ་མི་འབོར་ཕྱེད་ཀ་ད་ཁ་སང་ཉེ་ཆར་རང་སྲིད་སྐྱོང་གི་བཀའ་སློབ་ནང་ལོགས་གསུང་གི་འདུག་བ། རྒྱ་གར་ནང་ལོགས་ལ་ད་50000་ལྷག་ཙམ་མ་ཞིག་མི་འདུག་གསུང་གི་འདུག་བ། མི་འབོར། ད་རྒྱ་གར་ནང་ལོགས་བོད་པ་མང་པོ་ཅིག་ཨ་རི་ལུང་པ་ལ་ཡར་འགྲོ་གི་ཡོད་རེད་རེད་བ། ད་རྒྱ་གར་ནང་ལོགས་ལ་ད་མི་འབོར་ཕྱེད་ཀ་རེད་བ། སྔོན་མ་ང་ཚོ་སྐྱབས་བཅོལ་གྱི་བོད་རིགས་སྤུན་ཟླ་ཕྱེད་ཀ་དེ་ད་ཨ་རི་ལུང་པ་ནང་སླེབས་ཚར་རེད་ད། ད་མི་འབོར་ཕྱེད་ཀ་རྒྱ་གར་ནང་ལོགས་མ་ཞིག་ཡོད་མ་རེད་རེད་བ། ད་རྒྱ་གར་ནང་ལོགས་ལ་ད་དེང་སང་གསར་འགྱུར་ནང་ལ་གོ་གི་འདུག་ད་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་པའི་གནས་སྟངས་ཆགས་ཀྱི་ཡོད་རེད། གཞིས་ཆགས་ནང་ལོགས་ད་ལོ་གཞོན་པ་མང་པོ་ཅིག་ད་ཨ་རི་ལུང་པ་ལ་ཡར་སྤོས་སླེབས་ཀྱི་འདུག་འདི་སོང་ཙང་ད་ཨ་རི་ལུང་པ་ལ་ག་བྱས་ནས་སླེབས་ཀྱི་ཡོད་རེད་ཟེར་བ་ཡིན་ན། གཙོ་བོ་འདི་ད་ཨ་རི་ལུང་པ་གོ་སྐབས་བཟང་པོ་རེད་རེད་བ། འདི་བྱས་ནས་ཡར་ཕེབས་གནང་གི་ཡོད་རེད་བ། ཡིན་ན་ཡང་ཨ་རི་ལུང་པ་ལ་དཀའ་ངལ་ཆེན་པོ་ཅིག་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ད་ལོ་གཞོན་པ་མང་པོ་ཅིག་དེ་ལ་ཨ་རི་ལུང་པ་སླེབས་དུས་སྐབས་པོ་ཁོར་ཡུག་དེ་ལོགས་ཀ་རེད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཕྲུ་གུ་དེ་ཚོ་ཅིག་སོ་སོ་གྲོང་པ་ཡིན་ན་ཡང་ཨ་ནི་དབྱིན་ཇི་རེད་བ། སློབ་གྲྭ་ཅིག་འགྲོ་བ་ཡིན་ན་གཟའ་ཟླ་བ་ནས་པ་སངས་བར་ཡིན་ན་དབྱིན་ཇི་གི་སློབ་གྲྭ་རེད་བ། ཨ་ནི་འདི་སོང་ཙང་ད་གཟའ་སྤེན་པ་གཟའ་མཇུག་སློབ་གྲྭ་ང་ཚོ་གཟའ་སྤེན་པ་ལ་ཡོད་རེད། གཟའ་ཉི་མ་ལ་ཡང་ད་བོད་པའི་གི་ད་ལྟ་གཞས་ད་དེ་འདྲ་ཡོད་རེད་རེད་བ། ཡིན་ན་ཡང་བདུན་ཕྲག་གཅིག་ལ་ཐེངས་མ་གཅིག་མ་ཞིག་ཡོད་མ་རེད་རེད་བ། ཨ་ནི་འདི་སོང་ཙང་ད་ང་ཚོ་གི་བོད་པའི་གི་སྐད་དང་བོད་པའི་གི་རིག་གཞུང་འདི་བརླག་ཡ་གི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་འདི་བྱས་ནས་ད་རྒྱལ་བ་རིན་པོ་ཆེ་ཁ་སང་བཀའ་སློབ་གསུངས་པ་ནང་བཞིན་རེད། ད་ང་ཚོ་ད་མུ་མཐུད་ནས་སྐུ་ལས་སྐྱོན་དགོས་རེད་ལབ་དུས་སྐབས་པོ། ད་ང་ཚོ་ང་རང་ཚོ་ཅིག་བསམ་བློ་བཏང་ཡ་དང་ང་རང་ཚོ་ང་རང་ཚོ་ཅིག་དཀའ་ལས་རྒྱག་དཔེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་བ་ནི་སྔར་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ཧ་ད་དགུང་ལོ་90་ལ་ཕེབས་ཡོད་རེད། ཧ་འདོད་ཡིན་ན་ཡང་སྐུ་ལས་སྐྱོན་གྱི་འདུག་བ། ད་འདི་སོང་ཙང་ཨ་ནི་ང་ཚོ་འགྲོ་ང་འགྲོ་ཡིན་ན་ད་ག་ལ་བར་ད་ཅིག་ལོ་གཞོན་པ་ཅིག་ཆགས་བསྡད་ཡོད་རེད། ཧ་ད་ཡིན་ན་ཡང་ཅིག་དཀའ་ལས་རྒྱག་ཡ་གི་ལས་འགན་དང་འགན་ལེན་ཆགས་ཡོད་རེད་བསམ་གྱི་འདུག་འདི་སོང་ཙང་ང་རང་ཡིན་ན་ཧ་ད་དེ་ཡུ་ཊུབ་བཟོ་ཡ་གི་རྒྱུ་མཚན་གཙོ་བོ་དེ་སྔར་དུ་ཞུས་པ་ནང་བཞིན་རེད། ང་རང་ཅིག་སབ་སི་ཀ་རའི་བར་མང་པོ་རག་ཡ་དང་ཅིག་སྐད་གྲགས་ཆེན་པོ་ཆགས་ཡ་དང་དེ་འདྲ་ཁྱོན་ནས་མེད་རེད་བ། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཧ་ད་ཡིན་ན་དགུང་ལོ་90་ལ་ཕེབས་ཤག་ཧ་འདོད་སྐུ་ལས་སྐྱོན་གྱི་འདུག་ཁོང་གིས་སྐུ་ལས་སྐྱོན་དགོས་རེད་གསུང་གི་འདུག་ད་ང་རང་འགྲོ་ཅིག་ཡུ་ཊུབ་ཅིག་བཟོས་བྱས། ཨ་ནི་ཅིག་ལོ་གཞོན་པ་ཕ་མ་རྣམ་པ་ཚོ་ཅིག་ཁ་ཤས་ཅིག་ལྟ་བྱས་ཅིག་སེམས་པ་ནང་ལོགས་ཅིག་ཨོ་ད་བོད་སྐད་རྒྱབ་ཡ་གལ་ཆེན་པོ་རེད་ཤག་ཅིག་བོད་པའི་རིག་གཞུང་ལ་དོ་སྣང་བྱེད་གལ་ཆེན་པོ་རེད་ཤག་ནང་ཆོས་ལ་དོ་སྣང་གལ་ཆེན་པོ་རེད་ཤག་འདི་འདྲའི་འགྲོ་ཅིག་དོ་སྣང་ཅིག་སླེབས་ན་བསམ་བྱས་ངེད་ཀྱིས་ད་འདི་འདྲ་ཅིག་ཡུ་ཊུབ་ཅིག་བཟོ་གི་ཡོད་བ། ད་འདི་ནང་བཞིན་གྱི་ད་བོད་རིགས་སྤུན་ཟླ་རེད་བ། སྐྱབས་བཅོལ་ལུང་པ་ནང་ལ་ག་པར་བསྡད་ཀྱི་ཡོད་ན་ཡང་རེད་རེད་བ། སོ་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 རྣམ་དཔྱོད་དང་ཤེས་རབ་བེད་སྤྱོད་བྱས་བྱས་ད་བྱེད་ཡ་ཡོད་རེད་རེད་བ། ག་རེ་བྱེད་ན་བྱེད་ཡ་ཡོད་རེད། བྱེད་ཡ་མེད་ཡ་ཡོད་མ་རེད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཧ་ད་ནང་ལ་ཕྲུ་གུ་གཉིས་ཡོད་རེད་བ། བུ་མོ་ལོ་1་རྒན་པ་དེ་7་རེད། གཅིག་དེ་གཅིག་དང་ཕྱེད་ཀ་རེད། ད་ལོ་7་ཧ་ད་བར་དུ་གཟའ་སྤེན་པ་རྟག་པར་བོད་ཡིག་སློབ་གྲྭ་འགྲོ་གི་ཡོད་རེད་རེད་བ། འདི་གི་མཉམ་དུ་ལ་ནང་ལ་ང་ཚོ་བོད་སྐད་རང་རྒྱག་གི་ཡོད་རེད། ཧ་ད་ངའི་བུ་མོ་ལོ་7་འདི་མི་ནི་སོ་ཊ་ལུང་པ་ལ་སྐྱེས་ཀྱི་ཡོད་རེད། བོད་སྐད་100་ནས་55%རྒྱག་གི་ཡོད་རེད་རེད་བ། བོད་སྐད་གཙང་མ་དཔེ་རྒྱག་གི་ཡོད་རེད་བ། འདི་ནང་བཞིན་གྱི་ང་རང་དང་ང་རང་གི་བཟའ་ཟླ་ང་རང་གི་སྐྱེ་དམན་དཀའ་ལས་ཞེ་པོ་ཅིག་རྒྱག་ཡོད་རེད་བ། ཨ་ནི་ཅིག་སོ་སོ་ཡིན་ནའི་ཅིག་ལས་ཀ་གཡུག་ཡིན་ནའི་ལས་ཀ་ཡང་གཡུག་ཡིན་རེད་བ། ད་ངའི་ལོ་ལས་ཀ་རྦད་རྦད་གཡུག་མེད་དེ་ལས་ཀ་ཡིན་ན་ཡང་རྦད་ཉུང་དུ་བཏང་བྱས། དེ་འདྲའི་གི་ད་ཅིག་སོ་སོས་གང་ཐུབ་ཐུབ་བྱེད་ཐབས་ཤེས་བྱེད་ཀྱི་ཡོད། གང་ཡིན་ཟེར་བ་ཡིན་ན་སྔར་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཡོད་རེད། ཧ་འདོད་ཡོད་ནའི་སྐུ་ལས་སྐྱོན་ཡོད་རེད། ཧ་འདོད་ཡོད་ནའི་སྐུ་ལས་སྐྱོན་གྱི་ཡོད་རེད། ད་ང་ཚོ་དེ་ཚོ་ཅིག་སོ་སོ་གི་བོད་པའི་གི་རིག་གཞུང་བོད་པའི་གི་སྐད་བོད་པའི་གི་ཆོས་དོན་དག་ལ་ག་རེ་བྱེད་དགོས་ནའི་བྱེད་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། སོ་སོ་ད་ཅིག་ཡིན་ན་ཡང་ཚང་མར་ད་ངས་བྱེད་དགོས་དེ་བྱེད་དགོས་རེད་ལབ་ཀྱི་ཡོད་མ་རེད་དེ། ང་ནི་ད་ངའི་ལོ་ལས་ཀ་བཞག་པ་ཡིན་རེད་བ། ལས་ཀ་ཨོན་ཀོལ་འགྲོ་བ་ཡིན་རེད་བ། ཨ་ནི་ཅིག་གང་ཡིན་ཟེར་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དོན་དག་ལ་རེད་བ། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ་ལ་རྒྱབ་སྐྱོར་བྱེད་ཡ་གི་དོན་དག་ལ་དེ་འདྲས་ཅིག་བྱས་ཡིན་ཟེར་ནས་ཞུ་ཡ་ཡིན་རེད་བ། འདི་སོང་ཙང་ད་ཕ་མ་རྣམ་པ་ཚོ་དང་མི་མང་རྣམ་པ་ཚོ་ག་པར་བསྡད་ཀྱི་ཡོད་ན་རེད། སོ་སོ་བསམ་བློ་བཏང་རོགས་གནང་རེད་བ། འདི་དང་ཆབས་ཅིག་ང་འདི་གཟའ་སྤེན་པ་གཟའ་མཇུག་སློབ་གྲྭ་ལ་ཡིན་ན་ཡང་ཅིག་བོད་པའི་དགེ་རྒན་མ་འདང་བའི་གི་དུས་ཚོད་དང་བོད་པའི་དགེ་རྒན་ནད་དགོངས་བཏང་བ་ལ་སོགས་པ་བོད་པའི་དགེ་རྒན་ཕྱི་ལོགས་འགྲོ་བའི་གི་གནས་སྟངས་སོགས་པ་ལ་ང་རང་མི་ནི་སོ་ཊ་ས་གནས་ལ་ཡང་དགེ་རྒན་གྱི་ཚབ་བྱེད་ཅིག་ང་རང་དགེ་རྒན་བྱེད་ཀྱི་ཡོད། སབ་སི་ཊི་ཊུ་ཊི་ཅར་ལབ་ཀྱི་རེད་བ། དེ་འདྲས་བྱས་ང་རང་གིས་བྱེད་ཀྱི་ཡོད། བྱེད་ཡས་དེ་གཙོ་བོ་དེ་སྔར་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ད་བར་ད་སྐུ་ལས་སྐྱོན་དགོས་རེད་སྐྱོན་དགོས་རེད་གསུང་གི་འདུག་བ། དེ་ཚོ་ཚང་མ་ང་ཚོ་སྐྱོན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དམིགས་བསལ་གྱིས་ང་ཚོ་བོད་པ་ཅིག་ཡིན་པ་ཙམ་གྱིས་ང་ཚོ་ཅིག་ནང་པ་ཅིག་ཡིན་པ་ཙམ་གྱིས་ང་རང་ཚོ་གི་ལས་རྒྱུ་འབྲས་ཀརྨ་ལབ་དགོས་རེད་བ། འདི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡོད་རེད། ཧ་འདོད་ཡོད་ན་ཡང་སྐུ་ལས་སྐྱོན་གྱི་ཡོད་རེད། ད་ང་ཚོ་ཅིག་འདུག་སེ་བསྡད་བྱས་ལྷོད་ཡངས་ལྷོད་ཡངས་རྦད་རྦད་མ་བསྡད་ལབ་ཀྱི་ཡོད་མ་རེད། ད་ཡིན་ན་ཡང་བོད་པའི་གི་རིག་གཞུང་བོད་པའི་གི་རྩ་དོན་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ་རེད་བ། དེ་ཚོ་ལ་ང་ཚོ་རྒྱབ་སྐྱོར་བྱེད་ཡས་དེ་ ལས་འགན་རེད་བསམ་གྱི་འདུག་ང་ཚོ་གི་འགན་ལེན་ཅིག་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་གོ་སྐབས་བཟང་པོ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། འདི་སོང་ཙང་ད་སྔར་དུ་ཞུས་པ་ནང་བཞིན་རེད། ཨ་ནི་ཅིག་ཕ་མ་ཡིན་པ་ཡིན་ན་སོ་སོ་ཕྲུ་གུ་ལ་ད་དེ་རིང་ཉིན་མོ་འདི་སྤྱི་ལོ་1989 སྤྱི་ཟླ་12ཏ་རིག་10ལ་ནོ་བེལ་གཟེངས་རྟགས་འདི་ག་ག་གལ་ཆེན་པོ་ཡོད་མེད་ཕྲུ་གུ་ལ་ཡིན་གཅིག་མིན་གཅིག་འགྲེལ་བཤད་རྒྱག་རོགས་གནང་། འདི་དང་ཆབས་ཅིག་རྒྱལ་བ་རིན་པོ་ཆེ་སྐུ་པར་ང་ཚོ་ག་ཅིག་ནང་ལ་ཉར་གྱི་ཡོད་རེད་རེད་བ། ཅིག་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་བ་རེད། དེ་འདྲའི་གཅིག་པོ་ཅིག་མེད་པ་བྱས། གཙོ་བོ་འདི་ནང་ཆོས་ནང་ལ་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ཅིག་རྒྱུ་དང་རྐྱེན་རེད་བ། འབྲེལ་བ་ཡོད་པའི་རྟེན་འབྱུང་གི་ཐོག་ནས་རེད་བ། ཨ་ནི་འགྲེལ་བཤད་རྒྱག་རོགས་གནང་ཟེར་ཞུ་ཡས་ཡིན། འགྲེལ་བཤད་རྒྱག་སྟངས་དེ་ངས་སྔར་དུ་བརྒྱབ་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེའི་ནོ་བེལ་གཟེངས་རྟགས་སྤྱི་ལོ་1989 ནོ་བེལ་གཟེངས་རྟགས་ཕུལ་བྱས་ཁོང་གིས་སྐུ་ལས་མང་པོ་བསྐྱོན་བྱས། ཨ་ནི་ང་ཚོ་ཕ་མ་1000དེ་ལས་རག་ཡོད་རེད་བ། བི་ཟ་གོ་སྐབས་རག་ཡོད་རེད། རྒྱུ་བ་རྒྱུ་མཚན་འདི་རྒྱལ་བ་རིན་པོ་ཆེ་ཁོང་གིས་སྐུ་ལས་བསྐྱོན་ནས་ང་ཚོ་དེ་ལས་རག་ཡོད་རེད་བ། འདི་ནང་བཞིན་གྱི་འདི་གི་གོ་སྐབས་ནང་བཞིན་གྱི་སྔར་དུ་ཞུས་པ་ནང་བཞིན་རེད། ཡང་ད་ཨ་ཧྥེ་རི་ཀ་ཡིན་ན་ཡང་རེད། ཡང་ད་ཨི་རག་དང་ཨི་ཟི་རེལ་ལུང་པ་ཡིན་ན་ཡང་རེད། ཨ་ནི་ག་ལབ་དགོས་རེད། ཡང་ད་མེག་སི་ཀོ་རེད་བ། པོ་ཊོ་རི་ཀོ། ཨེ་ཀོ་ཌོ་རི་ཡན། ཁོང་ཚོ་ལུང་པ་ཡིན་ན་ཡང་རེད། དངོས་གནས་གསུམ་ཤིང་ནགས་ནང་ལོགས་ལ་ཟླ་བ་མང་པོ་གོམ་པ་བཙུགས་ནས་ཁོང་ཚོ་འགྲོ་གི་ཡོད་རེད། སེམས་ཅན་གྱིས་ཟ་འགྲོ་གི་ཡོད་རེད། རེད་བ། ཨ་རི་ལུང་པ་སླེབས་དོན་དག་ལ་རེད་བ། གཉིས་པ་དེ་ལ་སྔར་དུ་ཞུས་པ་ནང་བཞིན་རེད། ཨ་ནི་ད་སོ་མ་ལི་ཡ་དང་ཨ་ཧྥེ་རི་ཀ་ལུང་པ་དེ་ཚོ་ཡིན་ན་ཡང་རྒྱ་མཚོ་ནང་ལོགས་ལ་ད་ཟླ་བ་མང་པོ་གྲུ་གཟིངས་ནང་འགྲོ་གི་ཡོད་རེད། རེད་བ། ཉ་ཆུང་པོ་གིས་ཟ་འགྲོ་གི་ཡོད། གྲུ་གཟིངས་ལྡེམ་འགྲོ་གི་ཡོད་རེད། དེའི་མཉམ་དུ་ལ་གྲུ་གཟིངས་ཇག་པ་རྒྱག་འགྲོ་གི་ཡོད་རེད། དེ་འདྲའི་གི་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཁོང་ཚོ་ལ་གནས་སྟངས་དེ་འདྲ་ཆགས་པ་ནང་བཞིན་ང་ཚོ་ལ་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་མ་རེད་བ། མ་ཆགས་རྒྱུ་བ་རྒྱུ་མཚན་སྔར་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་ཞི་བའི་ལམ་གྱི་ཐོག་ལ་སྐུ་ལས་བསྐྱོན་བྱས་རེད་བ། ནང་ཆོས་ཀྱི་ཐོག་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་ཕུལ་བྱས་ཏེ་ང་ཚོ་གི་དབུ་ཁྲིད་ཀྱི་སྐུ་ལས་བསྐྱོན་བྱས་ནོ་བེལ་གཟེངས་རྟགས་ཕུལ་བྱས་བོད་པ་མིང་འདི་ཡག་པོ་ཆགས། རྒྱལ་བ་རིན་པོ་ཆེ་གི་ནོ་བེལ་གཟེངས་རྟགས་དང་འབྲེལ་བ་ཡོད་བྱས་ང་ཚོ་ཕ་མ་དེ་འདྲས་ང་ཚོ་འགྲོ་བཞིན་གནམ་གྲུ་ནང་ལྷོད་ལྷོད་བྱས་ནས་དེ་འདྲས་ཅིག་སླེབས་གོ་སྐབས་བྱུང་རེད་བ། དེ་སླེབས་དུས་ཁོང་པོ་ཡང་ང་ཚོའི་དབྱིན་ཇི་དེ་ཚོ་ཡིན་ནའི་ང་ཚོ་ལ་རྒྱབ་སྐྱོར་གནང་ཡོད་རེད། རེད་བ། ཁང་པ་སྤྲད་ཡས་ཀྱི་སོགས་པ་ལ་དེ་འདྲས་ཀྱི་གནས་སྟངས་གནང་ཡོད་རེད། ད་འདི་ང་ཚོ་སྤུ་གུ་ལ་འགྲེལ་བཤད་རྒྱག་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་གཅིག་པོ་ཅིག་མེད་པ་བྱས། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ག་འདྲས་ཆགས་ཀྱི་ཡོད་རེད། རྒྱུ་དང་རྐྱེན་ག་རེ་རེད་ཤག་རེད་བ། ག་འདྲས་ཆགས་ཀྱི་ཡོད་རེད། འདི་ང་ཚོ་འགྲེལ་བཤད་རྒྱག་ཧ་ཅང་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡས་ཡིན། འདི་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་སྤུ་གུ་དེ་ཚོ་ཨོ་ད་རྒྱལ་བ་རིན་པོ་ཆེ་དངོས་གནས་ཀྱི་ང་ཚོ་བཀའ་དྲིན་ཆེན་པོ་རེད་ཤག་དཀའ་ལས་དེ་འདྲས་རྒྱག་ཤག་ལབ་ཡ་ཅིག་ཡོད་རེད་བ། འདི་དཔེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ལབ་པ་ཡིན་ན་ཨ་ནི་སྤུ་གུ་གི་ཀླད་པ་ནང་ལོགས་ལ་ཨ་ནི་ཅིག་བག་ཆགས་ཆེན་པོ་ཅིག་དང་ཨ་ནི་མ་འོངས་པ་ཡིན་ན་ཡང་ཁོ་རང་ཚོ་གི་སེམས་པ་ནང་ལོགས་ཨོ་ད་རྒྱལ་བ་རིན་པོ་ཆེ་དངོས་གནས་ཀྱི་སྐུ་ལས་བསྐྱོན་ཤག་ལབ་ནས་དེ་འདྲས་ཅིག་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་དང་ཆབས་ཅིག་ད་དེང་སང་ལྷ་རྗེ་རྣམ་པ་རེད་བ། མང་པོ་ཅིག་བཀའ་སློབ་གསུང་གི་འདུག་དགེ་བཤེས་བློ་བཟང་ཟླ་བ་ལགས་བཀའ་སློབ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལོགས་གསུངས་ཡོད་རེད། ད་ང་ཚོ་གི་ནང་ཆོས་འདི་གཙོ་བོ་འདི་རྨོངས་དད་རེད་བ། དད་པ་འདི་གལ་ཆེན་པོ་རེད། དད་པ་གཅིག་པོ་ཅིག་མེད་པ་ཅིག་དད་པ་གི་མཉམ་དུ་ལ་རྒྱུ་བ་རྒྱུ་མཚན་གྱི་ཐོག་ལ་ང་ཚོ་གི་ཨ་ནི་རིག་གཞུང་དེ་ལ་ང་ཚོ་གི་སྦྱང་དགོས་རེད། ང་ཚོ་གི་ཉམས་ལེན་བྱེད་དགོས་རེད། ང་ཚོ་གི་སྲུང་སྐྱོབ་བྱེད་དགོས་རེད། འདི་ནང་བཞིན་གྱི་ང་ཚོའི་ལོ་གཞོན་པ་རེད་བ། སྤུ་གུ་འདི་ཚོ་ལ་འགྲེལ་བཤད་རྒྱག་ཡ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་འདི་སོང་ཙང་ད་མཐའ་མ་དེ་ལ་ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་བར་དུ་སྐུ་ལས་བསྐྱོན་རྒྱུ་འདི་དཔེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་བཀའ་དྲིན་ཆེན་པོ་རེད། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་གི་དེ་འདྲས་ཅིག་ཁ་ནས་གཅིག་པུ་ཅིག་མ་ལབ་པ་བྱས། གཙོ་བོ་དེ་ང་ཚོ་གིས་ཉིན་རེ་ཉིན་རེ་ལ་ཉམས་ལེན་བྱེད་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་གི་རྣམ་དཔྱོད་དང་ཤེས་རབ་བེད་སྤྱོད་བྱེད་བྱེད་རེད་བ། ཨ་ནི་སོ་སོ་ད་ཅིག་ནང་ལ་ཕྲུ་གུ་ཡོད་ན་ཕྲུ་གུ་ལ་བོད་སྐད་རྒྱབ་ཡ་རེད་བ། གཟའ་སྤེན་པ་ལ་བོད་ཡིག་སློབ་གྲྭ་བཏང་ཡ། གཟའ་ཉི་མ་ལ་བོད་གཞས་བཏང་ཡ་རེད་བ། ད་འདི་ཁོར་ཡུག་གི་སྟེང་ནས་ཞུ་གི་ཡོད་ད་རེད་བ། ད་ཨ་རི་ལུང་པ་ལ་ཕ་མ་རྣམ་པ་ཚོ་ལ་ཞུ་གི་ཡོད་རེད་བ། ཨ་ནི་ཧ་ཅང་གི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། ད་རྒྱ་གར་རྣམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཕ་མ་རྣམ་པ་ཅིག་རིག་གཞུང་དང་དེ་ཚོ་ཉམས་འགྲོ་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་མི་འདུག་ག་ཚོད་རྒྱ་གར་སློབ་གྲྭ་ལ་ཡིན་ན་བོད་པ་གཞིས་ཆགས་ཡོད་རེད། བོད་པའི་གི་སློབ་གྲྭ་ཡོད་རེད། ད་ཨ་རི་ལུང་པ་ལ་ཡིན་པ་ཡིན་ན་དེ་ཚོ་ཡོད་མ་རེད་བ། ཨ་ནི་བོད་པ་ཚང་མ་ཁ་འཐོར་ནས་བསྡད་ཡོད་རེད། འོ་དེ་འདྲས་ཆགས་བསྡད་ཤག་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན་རེད་བ། ཨ་ནི་ལྷན་རྒྱས་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་ཅིག་ག་ལབ་དགོས་རེད། སོ་སོ་ད་ཅིག་གལ་ཆེན་པོ་ཅིག་དང་བརྙན་ཐུང་འདི་ཨ་ནི་དངོས་གནས་ཀྱི་ད་ཅིག་སོ་སོ་སོ་ཅིག་མཛུབ་གུ་བཙུགས་བྱས་ཨོ་ད་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་དེ་རིང་ནས་བྱས་ནས་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལོགས་ལ་ག་འདྲས་སྐུ་ལས་སྐྱོན་དགོས་རེད་གསུངས་འདུག་མགོན་པོ། ད་ང་ཚོ་སྐུ་ལས་ག་འདྲས་སྐྱོན་གྱི་ཡིན་པས། སོ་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 རེད་བ། དགུང་ལོ་ག་ཚོད་བགྲེས་པོ་ཡིན་ན་རེད། དགུང་ལོ་ག་ཚོད་དམའ་བོ་ཡིན་ན་རེད། ཚང་མ་ལ་ འགན་ལེན་དང་ལས་འགན་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་ཚང་མ་ཧ་རུ་བ་རུ་རེད་བ། སྐུ་ལས་སྐྱོན་རོགས་གནང་ཟེར་ནས་ཞུ་ཡས་ཡིན། སོ་སོ་ག་རེ་བྱེད་ན་བྱེད་ཡས་ཡོད་རེད། ཕ་མ་ཡིན་ན་ཕྲུ་གུ་ལ་བོད་སྐད་རྒྱབ་ཡས་དང་བོད་ཡིག་བསླབ་ཡས་དང་། གཟའ་སྤེན་པ་བོད་ཡིག་སློབ་གྲྭ་བཏང་ཡས་དང་རེད་བ། གཟའ་ཉི་མ་ལ་ཟློས་གར་ལ་བཏང་ཡས་རེད་བ། ད་ཨ་རི་ལུང་པ་ཕ་མ་རྣམ་པ་ཚོ་ཞུ་གི་ཡོད་རེད་བ། ཨ་ནི་ཅིག་ཕྲུ་གུ་མེད་པའི་གི་ད་སྤུན་ཟླ་རྣམ་པ་ཚོ་ཡིན་པ་ཡིན་ན་བོད་པའི་རྩ་དོན་དོན་ལ་ལམ་སྟོན་སྟོན་ཡས་རེད་བ། སྤྱི་མཐུན་ཚོགས་པ་ཡོད་རེད། ང་ཚོ་གཞོན་ནུ་ཚོགས་པ་ཡོད་རེད། དབུ་མའི་ལམ་ཚོགས་པ་ཡོད་རེད། ཨ་ནི་ཚོགས་པ་མང་པོ་ཡོད་རེད་བ། ཨ་ནི་བོད་མིའི་ཚོགས་པ་ཡོད་རེད་རེད་བ། དེ་ཚོ་ཚང་མ་ལ་ཅིག་འབྲེལ་བ་བྱས་བྱས་ཡང་ག་རེ་ག་རེ་བྱེད་ཡས་འདུག་རེད་བ། བོད་པའི་རྩ་དོན་དོན་ལ་དེ་འདྲ་ར་ཅིག་ང་ཚོ་ཅིག་མང་པོ་ཞེ་ཅིག་བྱེད་ཡས་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་དང་ཆབས་ཅིག་ཨ་ནི་ད་དེང་སང་ང་ཚོ་སྔོན་མ་ཕ་མ་1000་སླེབས་ཀྱི་འདུག་ད་སྤོ་བོ་རྨོ་མོ་ཆགས་ཡོད་རེད། ཡང་ཁོ་རང་ཚོ་ལ་ཚ་པོ་དང་ཚ་མོ་ཡོད་རེད་བ། Grand Kids རེད་བ། ཡང་ཁོ་རང་ཚོ་ཐུག་བྱས་ཁོང་ཚོ་ལ་ཡང་བོད་སྐད་བསླབ་ཡས་རེད་བ། འདི་ཡས་ད་ཅིག་བོད་སྐད་ཅིག་བསླབ་ཐུབ་པ་ཡིན་ན་བོད་སྐད་རྒྱག་ཐུབ་པ་ཡིན་ན་ཡང་ཁོ་རང་ཚོ་ཡིན་ན་ཡང་ཅིག་བོད་སྐད་ཤེས་འགྲོ་གི་རེད་བ། བོད་ཡིག་ཤེས་འགྲོ་གི་རེད་རེད་བ། དེ་བྱེད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་རེད་བ། དེ་རང་གིས་སྒྲུབ་འགྲོ་གི་ཡོད་རེད་ད་རེད་བ། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པ་ལ་ཡིན་གཅིག་མིན་གཅིག་ཅིག་ག་ལབ་དགོས་རེད། ཞེ་པོ་ཅིག་ཆེན་པོ་བྱེད་དགོས་ཡ་གང་ཡོད་མ་རེད། གཙོ་བོ་དེ་དངོས་ཡོད་གནས་ཚུལ་དང་རྒྱལ་བ་རིན་པོ་ཆེ་བཀའ་དང་ལྡན་པའི་གི་དེ་འདྲ་ཅིག་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ལགས་སོ། མཐའ་མ་འདི་ལ་འདི་རང་ཡིན་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་མགྱོགས་པོ་གདན་འདྲེན་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད། ལགས་སོ། བཀའ་དྲིན་ཆེ། ལྷན་རྒྱས་རྣམ་པ་ཚོ་གལ་སྲིད་ང་རང་གི་བརྙན་ཐུང་འདི་ཅིག་འབྲེལ་བ་ཡོད་པ་དང་ཡག་པོ་ཅིག་མཐོང་གི་ཡོད་ན། ཨ་ནི་ཅིག་གང་མང་མང་ཅིག་ཤེར་བྱེད་རོགས་གནང་ཟེར་ནས་ཞུ་ཡས་ཡིན་རེད་བ། ཤེར་བྱེད་པ་ཡིན་ན་ཡང་ཕ་མ་ལོ་གཞོན་པ་དང་ཅིག་འདི་འདྲ་མང་པོ་ཅིག་ཨ་ནི་གཞོན་པ་དང་རྒན་པ་ཁྱད་པར་ཡོད་མ་རེད། ཡང་དེ་ཚོ་ཅིག་ངེད་ཀྱི་ཡུ་ཊུབ་དྲ་རྒྱ་དེ་གཟིགས་གནང་བ་ཡིན་ན་ཨོ་དངོས་གནས་ཀྱི་ད་ཅིག་རིག་གཞུང་དོན་དག་ལ་དོ་སྣང་བྱེད་དགོས་འདུག་ཅིག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པ་ལ་ཅིག་བྱེད་དགོས་འདུག་ལབ་ནས་ཅིག་སེམས་ཤུགས་དང་རེ་བ་གསར་པ་ཅིག་ཏན་ཏན་ཅིག་རེ་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་དང་ཆབས་ཅིག་ད་ཡང་ངའི་བརྙན་ཐུང་འདི་ཡང་ཅིག་འབྲེལ་བ་མེད་རྒྱུ་ཅིག་མཐོང་བ་ཡིན་ན་ཨ་ནི་འདུག་བྱས་ནས་བཞག་རོགས་གནང་ཟེར་ནས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་།